བཀྲ་ཤིས་བདེ་ལེགས་ཚང་མ་ལོ། ནི་ད་ལྟ་ང་ཚོ་འདི་ཌི་ནར་ཟ་ག་འགྲོ་དུས་ཀོ་རི་ཡན་ཊའུན། མི་ཚང་མ་ཀོ་རི་ཡན་ཊའུན་ལ་འགྲོ་མྱོང་ཡོད་ཀྱི་རེད། ནི་འོ་དེར་ཁ་ལག་ཟ་ག་འགྲོ་དུས་ང་དང་ངའི་ག་ཅི་ནིས། ཨ་ནི་ངའི་ཅི་སྤུན་ཀྱག་ཆུང་ང་། ཨ་ནི་སྤུན་ཀྱག་ཆུང་ང་ཅི་སྐྱེ་དམན། ཨ་ནི་ངའི་ཨ་མ། ཨ་ནི་མོ་ཅི་ཨ་མ་ཡོད་རེད། ཨ་ནི་ད་རིང་ང་ཚོ་ཁ་ལག་ག་རེ་ཟ་ཡི་འདུག་ངས་སྟོན་གི་སྟོན་གི་བྱེད་འོ་ལོ། I'm trying to call them back. དེ་སའིཌ་ལ་ད་ཨར་ཊི་ཡག་པོ་བྲིས་འདུག So nice. Welcome to Little Tibet. ཨོ་སྙིང་རྗེ་པོ་བྲིས་ཤག་རྨོ་མོ་གཅིག་འདུག་སྤོ་སྤོ་གཅིག་འདུག་ཨ་ཕ་ཨ་མ་སྤུ་གུ་གཅིག་འདུག་དེ་བས་སྙིང་རྗེ་བྲིས་ཤག་ད། ཡ་ད་ད་ལྟ་བས་ནི་མོ་ཊ་བོར་འགྲོ་དུས་ཨ་ནི་སྐར་མ་ད་སླེབས་རོགས་ཐུག་སྐར་མ་10་ལ་སླེབས་ས་རེད། ཨ་ནི་ང་ཚོ་ཁ་ལག་ག་རེ་ཟ་ཡི་ཡོད། ཨ་ནི་ངའི་བི་ཌི་ཡོ་ལ་སྟོན་རོགས་བྱེད་གོ། ཡ། ཨ་ནི་ངའི་ཆར་པ་བྱས་ཏེ་བཞག་ཨ་ནི་དེ་ཕྱིན་ནས་ཕོ་ཊོ་ཡོད། ད་ང་ཚོ་ཨ་མ་ང་ཚོ་ད་ལྟ་རང་སླེབས་སོང་། ང་ཚོ་མོ་ཊ་པརཀ་བྱེད་ས་ཡིན། པརཀ་བྱས་ནས་ད་ང་ཚོ་འགྲོ་གི་ཡོད། ཟ་ཁང་ལ་འགྲོ་གི་ཡོད། ཨ་ནི་ཁོང་ཚོ་ཐུག་གི་རེད། So this is the famous Korean town in Toronto. དེ་ལ་ཀོ་རི་ཡན་ཊའུན་ཁ་ཅི་སུ་པར་མར་ཀེཊ། ཀོ་རི་ཡན་ཁ་ལག་ག་རེ་དགོས་ཡོད་ན་བས་ན་པུ་ར་འདི་བུ་ལ་ཡོད་རེད། སུ་པར་མར་ཀེཊ་རེད། ཕ་གི་ད་ཀོ་རི་ཡན་ཁ་ལག་ཟ་ས། ཀོ་རི་ཡན་ཁ་ལག་ཟ་ས་འདི་ནི་ཡ་པུ་ར་ཡོད་རེད། དེ་བཞིན་ནི་པུ་ར་ཡོད་རེད། འདི་ངའི་བྷ་ར་དར་དང་འདི་sister in law འགྲོ་བསྡད་ཤག་ཨོ་ཁེ། ནི་མ་བེ་བི་ཉལ་བསྡད་ཤག་སྙིང་རྗེ། གཉིད་ཤོར་ཤག་ལམ་ཁ་འགྲོ་ཡོད་ད། So, check out my outfit. So, check out my outfit. པུ་ར་ཡག་པོ་ཞིག་སྟོན་རག་གི་མི་འདུག་ངེད་ཀྱི་ལེ་གིང་གྱོན་ཡོད། ཨ་ནི་ཆར་པ་བརྗེས་ཏེ་ཞབས་བྲོ་གྱོན་ཡོད། ཨ་ནི་ཧུ་ཌི་གྱོན་ཡོད། ཧུ་ཌི་སྒང་ལ་ཧུ་ཌི་སྒང་ལ་ག་རེ་བྱས་ཡོད་ལྟ་རོགས་གྱིས། Niagara Falls། དེ་ཧུ་ཌི་དེ་ངས་Niagara Falls་ལ་ཁ་སང་མ་ཐེངས་མ་གཅིག་འགྲོ་དུས་སུ་ཡོད། གྲང་མོ་འདུག་ཨ་ནི་ངས་ཕ་ནི་ནས་ཉོས་ཡིན། སྒོར་མོ་ག་ཚོད་སྤྲད་ཡིན་ལ་ད། $70། དེ་ཕྱི་ནས་ང་ར་འདི་ག་དུས་ན་པ་ནི་གྱོན་དུ་ཡོད། ཁ་ཅིག་ལབ་ན་$70 is a lot of money. ད་ང་ཚོ་ག་དུས་ཡིན་ན་པ་ནི་ཟ་ཁང་ད་ཨའོ། ད་འདི་མི་པུ་ར་ག་ཅིག་ཕེ་ཝ་རི་ཊི་རེད། བོད་པ་ཚང་མ་དེ་ལ་འགྲོ་ཡི་རེད། མི་པུ་ར་དེ་ལ་ཞིམ་པོ་དཔེ་འདུག་ལབ་ཀྱི་རེད། ཁ་ལག་སོ་དེ་ལ་ཟ་ཡ་ཡིན། ད་ཁ་ལག་ག་རེ་ཟ་ཡ་ཡིན་ལྟ་འདོད་ཡོད། གདོང་པ་བསྟན་མེད། 손님한테 테이블에 이렇게 놨잖아. 내가 야단에 앞에 ད་ང་ནམ་རྒྱུན་འདི་ཟ་གི་ཡོད། Kimchi fried rice with beef། དངོས་གནས་ང་དགའ་བོ་ཡོད། ཨ་ནི་ངའི་ཨ་མ་ནམ་རྒྱུན་ནི་pork bone soup ཟ་ཡི་རེད། ཨ་ནི་ཏག་ཏག་བྱེད། ངས་ཁྱོད་ཚོར་ག་རེ་ཟ་ཡི་འདུག་སྟོན་གོ། སྐར་མ་གཅིག་ལ་ཟ་ཁང་འདིར། ཡ་ང་དེ་ཤ་ཟ་ལ་དུ་ཟ་ཡིན་པ། དྲང་པོ་བཤད་ན། That's our food. Thank you. Kala is here. Afternoon nap. Morning nap. ཆར་པ་བྱེད་ཀྱི་འདུག་ཆར་པ་བྱེད་ཀྱི་འདུག་ཆར་པ་བྱེད་ཀྱི་འདུག་ཁ་ལག་ལྷག་མ་ནང་ལ་འཁྱེར་འགྲོ་ཡ་ཡིན། ཡ་ད་འོ་ནང་འགྲོ་དུས་ཆར་པ་བྱེད་ཀྱི་འདུག་ད་ ང་ཚོ་ཁ་ལག་ཟ་ཚར་ཡིན། ཁ་ལག་ཟ་ནས་ཨ་ནི་ང་དང་ང་ཨ་མ་འགྲོ་འདོད་ཡོད། ཁ་ལག་ཞིམ་པོ་དཔེ་ཆགས་སོང་། ཨ་ནི་ང་ད་མང་པོ་ཟ་ཚུགས་མ་སོང་། ག་རེ་ཟེར་ན་ང་ད་ཅི་ནང་ནས་ཁ་ལག་དེ་ཟ་ཡིན་པ། ཨ་ནི་ང་ཚོ་གྷོ་རོ་སི་རི་སི་ཊོར་ཅིག་ཕྱིན། ནང་ལ་ཁྱེད་ལ་གྷོ་རོ་སི་རི་ཨ་ནི་ཀོ་རི་ཡན་ག་ཅིག་དེ་ནས་ནི་གྷོ་རོ་སི་རི་ཕྱིན། ནམ་རྒྱུན་ཀོ་རི་ཡན་ག་ཅིག་དང་ག་རེ་སབ་ཇི་འགྲོ་དགོས་ཡོད་ན་ཡང་དེ་ཐག་རིང་པོ་ཡོད་ར། ད་ད་རིང་since we are already here ཨ་ནི་we did some grocery shopping ཨ་ནི་ཨེ་འགྲོ་རེད། ད་ཕྱི་ལོགས་ཆར་པ་བྱེད་དེ་ཤི་ཏོ། ནང་ལ་འགྲོ་རི་ལེག་སི་བྱེད་ནས་བསྡད་ཡིན། ཨ་ནི་རྗེས་ལ་ཐུག་ད་ང་དང་ང་ཨ་མ་མོལ་ལ་ད་སྐོར་ར་རྒྱག་ལེ་ཡིན་ད། So this is like a, I think, Korean store. They have so many pretty stuff. I'll show you. Nails དང་། དེ་ལ་ཀོ་རི་ཡན་ག་ཅིག་རྔན་པ་མང་དྲགས་འདུག་ར། They have everything. ཅ་ལག་ཡོད་ཡོད་cute འདུག་དེ་ཡར། Oh my god, འདི་ད་སྙིང་རྗེ་ལ། So cute. Ama, this is so cute. All right, so I'm gonna check it out. I will see you later. Thank you. ང་ཧང་གོ་ཚོང་ཁང་ལ་ཡོད། I've been wanting to buy this shoe, so I'm gonna buy it today and check if I like it. Hold on. ཨོ་འདི་ང་ལ་ཏག་ཏག་རེད། གང་འདྲ་ཤོར། དེ་ཧང་གོ་དེ་ང་ཁ་སང་ནས་འཚོལ་བསྡད་ཡོད་ར། ཨ་ནི་ང་ཅིག་རྐང་པ་ཆུང་ཆུང་ཡོད་ར། ཨ་ནི་ཀིཌ་སའིཛ་ག་ཅིག་རག་སོང་། ཀིཌ་སའིཛ་ག་ཅིག་རག་ན། So I pay less. ད་ཕའི་ནལ་ལི་ནང་ལ་སླེབས་སོང་། ཨ་ནི་ངས་ཁྱོད་ཚོ་ལ་ག་རེ་ག་རེ་ཉོས་ཡིན་ངས་སྟོན་གོ། Right? དང་པོ་ངས་ལ་ངས་ཧང་གོ་ད་ཅིང་སྟོན་རྒྱུ་དེ་ངས་ཉོས་མེད། Instead, I got this shoes. It's super cute. I love, love, love this color. ཨ་ནི། Yes. It's so cute. ཨ་ནི་རྐང་པ་ཆུང་ཆུང་ཡོད་ཙང་ཀིཌ་སའིཛ་རེད། ཀིཌ་སའིཛ་ཡིན་ན་ཨ་ནི་ཧང་གོ་ལ་བིན་གོང་ཆུང་ང་རག་གི་རེད། ཨ་ནི་འདི་ཁེབས་སང་ཡོད། ཨ་ནི། Oops. ཨ་ནི་འདི་ཉོས་ཡིན་ཌྲིང་ཀི་ཀོ་རི་ཡན་ཁ་ཅིག་འདི་ནི་ནི་ར། Pineapple coconut milk ལ་ཤི། ང་དེ་བཏུང་མ་མྱོང་ར། ཨ་ནི་ཊ་རའི་བྱེད་གོ། Next, I love miso soup. Miso soup is so, so good. ང་ཞོགས་ཀས་ལངས་ནས་བཏུང་གི་ཡོད། དགོང་དག་མ་ཉལ་སྔོན་ལ་བཏུང་གི་ཡོད། If I have it. And I got it today. འབུ་ལ་ཨ་ནི་20 to20. So I can drink it 20 times. Okay, so before I finish the video, I will try this and tell you how it tastes. It's okay. I wouldn't buy it twice, but it's still pretty good.